༸གོང་ས་ལྷ་མིའི་རྣམ་འདྲེན་མཆོག་དབུས་པའི་རིས་མེད་ཀྱི་དེ་བདག་བླ་ཆེན་རྣམ་པ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་བགྲོ་གླེང་འདི་ལ་ཆེད་ཕེབས་གནང་བའི་གསུང་བཤད་སློབ་དཔོན་རྣམ་པ་དང་། ཨ་ནི་ས་ཕྱོགས་གང་ས་ལ་ཕེབས་པའི་གྲྭ་བཙུན་ཡོངས་སུ་རྫོགས་པ། མདོར་ན་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གྱི་གོང་འོག་བར་གསུམ་གཙོས་པའི་ཨ་ནི་ཚང་མ་ལ་འཚམས་འདྲི་དང་སྦྲགས། ངས་ང་རང་གི་དཔྱད་རྩོམ་ཟེར་ན་མི་འདུག་ད། གཏམ་འཆར་ཟེར་ན་མི་འདུག་དེ་རྩོམ་ཤོག་ཁ་ཤས་བྲིས་ཀྱི་འདུག་མ་ལ། སྙན་སྒྲོན་ཞུ་ཡ་འབད་བརྩོན་ཞུ་གི་ཡིན། ཨ་ནི་ད་དུས་ཚོད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཅིག་གི་ནང་ལ་ཚང་མ་མ་ལ་ཀློག་པ་ཡིན་ན་དུས་ཚོད་དེ་གི་ཏག་ཏག་ཅིག་འདང་ས་མ་རེད། དེ་ཡིན་དུས་རབ་བསྡུས་བྱས་ནས་གང་ཤེས་ཤེས་ཅིག་བྱེད་ཡ་ལ་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་ང་ལ་ཆོས་རིག་ལས་ཁུངས་ཀྱི་འདི་དཔྱད་རྩོམ་བྲིས་ཡ་དེ། ང་ཚོ་བོན་པོའི་ལུགས་ལ་ཁམས་ཆེན་པོ་བརྒྱད་ཀྱི་ནང་ན་དབྱིངས་ཁམས་དང་མཉམ་པའི་ཁམས་གཉིས་ཀ་རེད་ཤག་ཡིན་ན་ངས་དབྱིངས་ཁམས་དང་མཉམ་པའི་ཁམས་གཉིས་ཀ་མ་ཚད་ཁམས་བརྒྱད་ཀ་དེ་རོབ་ཙམ་ཙམ་མ་ལ་བྲིས་བཞག་པ་ཡིན། དེ་ངས་གཞུང་མང་པོ་ཅིག་ལ་ལྟོས་ནས་མ་ལ་བྲིས་པ་ཙམ་མ་གཏོགས་འོ་ཅིག་གིས་སོ་སོ་ཤེས་འདོད་བྱས་ནས་བཟོ་བཅོས་བརྒྱབ་བཞག་པ་ནི་དེ་འདྲའི་ཞེ་དྲག་ཞེ་དྲག་ཅིག་མེད། ཚང་མ་གཟིགས་ནས་མཁྱེན་གྱི་རེད། ནག་པོ་བཏགས་ཡོད་རྒྱུ་དེ་ཚོ་ཚང་མ་དེ་ཕ་གིའི་གཞུང་དང་བཀའ་དང་བཀའ་བསྟན་འོ་དེ་ཚོ་ནང་ནས་ཡོད་རྒྱུ་དེ་ཡིན། འོ་དེ་ཅིག་ཞུ་བ་ཡིན། དེ་ནས་ད་དང་པོ་མཆོད་བརྗོད་དེ་ཕ་གིའི་ང་ཚོ་མཁས་པ་དཔའ་ཆེན་གྱིས་མཛད་པའི་མངོན་རྟོགས་རྒྱན་གྱི་མགོ་གི་མཆོད་བརྗོད་དེ་འདི་ནང་མ་ལ་བཀོད་ཡོད། གང་ཡིན་ཟེར་ན་ཁོ་རང་ང་ཚོ་བོན་པོ་ལ་བླ་མ་རྩ་ཆེན་པོ་ཅིག་ཡིན་དུས་ཨ་ནི་བྱིན་རླབས་ཡིན་ན་དེ་ཆད་ཀྱི་རེད་དྲན་ནས་ང་རང་གི་དམིགས་བསལ་མཆོད་བརྗོད་འདྲ་བོ་ཅིག་མ་བྲིས་པ་བྱས། ཨ་ནི་གཞུང་གི་ནང་ཡོད་པ་དེ་དེ་ཡིན། དེ་ངས་མ་ལ་སྒྲོག་སྦྱོང་ཞུས་པ་ཡིན། ཞུ་ཡ་ཡིན། བདེ་གཤེགས་སྒྲུབ་བྱེད་རྣམ་མཁྱེན་སྣ་ཚོགས། གསོལ་བ་ཀུན་གྱི་འབྱུང་གནས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ཟབ་ཡངས་སྟོང་པ་ཉིད་ཀྱི། འཇིག་རྟེན་དོན་སྒྲུབ་གང་། གཉིས་སྣང་སྣ་ཚོགས་དངོས་པོ་ཀུན་གྱི། ཡོངས་སུ་གཏན་དུ་ཞི་གྱུར་པའི། བདེ་བར་གཤེགས་པ་སེམས་དཔའི་ཚོགས་ཀྱིས། ཤེས་བྱ་ཀུན་གྱི་འབྱུང་གནས་ཡང་དེ་ལ་ཕྱག་འཚལ་ལོ་ཞེས་པའི། ད་མང་ཆེ་ཟིན་བྱེད་ཀྱི་རེད། འདི་མཆོད་བརྗོད་དེ་ལ་ཞིབ་ཕྲ་འགྲེལ་བཤད་ཞུ་མི་དགོས་པ་ཅིག་མཆོད་བརྗོད་དེ་ནང་གཞི་ལམ་འབྲས་བུ་གསུམ་ལ་མཆོད་བརྗོད་ཞུ་གི་རེད། དེ་ནས་མཆོད་བརྗོད་འདི་ལ་གཞི་བཞག་པའི་ཐོག་ནས་ངས་མ་ལ་བཤད་ཡ་གི་འབད་བརྩོན་ཞུ་གི་ཡིན། གང་ཡིན་ཟེར་ན་གཞི་དེ་ལ་ད་གཙོ་བོ་དེ་གཞི་དང་ལམ་དང་འབྲས་བུ་གསུམ་བྱས། གཞི་དེ་ང་ཚོ་ག་རེ་ཟེར་སེམས་ཉིད་གསལ་སྟོང་དབྱེར་མེད་འདྲ་བོ་ཅིག་ལ་རོབ་ཙམ་ངོས་འཛིན་ཞུ་བ་ཡིན་ན་སེམས་ཉིད་གསལ་སྟོང་དབྱེར་མེད་དེ་ལ་བྱས། ཨ་ནི་དེ་བྱང་ཕྱོགས་སྐད་ལ་དེ་ཞུ་དོ། སུ་རི་དང་སྦྱང་གཞི་ཁྲུང་ཙེ། སུ་རི་ལ་ནི་གཞི་ཞུ་དགོས་ས་རེད། ཨ་ནི་སྦྱང་གཞི་ཟེར་ན་ལམ་ལ་བྱེད་དགོས་ས་རེད། ཁྲུང་ཙེ་ཟེར་ན་འབྲས་བུ་ལ་བྱེད་ཞུ་དགོས་ས་རེད། དེ་ཡིན་དུས་ད་ཁམས་ཆེན་པོ་བརྒྱད། ཁམས་ཆེན་པོ་བརྒྱད་དེ་ག་རེ་རེད་ཟེར་ན་སྲིད་ཁམས་དང་རྒྱུད་ཁམས་སྣང་ཁམས་སྟོང་ཁམས་སོ་སོ་ས་ཡི་ཁམས་རང་རིག་པའི་ཁམས་ལྷུན་གྱིས་ཡིད་ཀྱི་ཁམས་མཉམ་པའི་ཁམས་དེ་བརྒྱད་དེ་རེད། དེ་བརྒྱད་དེ་སྡེ་ཚན་མི་འདྲ་བ་བརྒྱད་བྱས་དུས་བརྒྱད་དེ་ཚུར་བསྡུ་དང་བསྡུ་བ་སྟབས་བདེ་བོ་ཅིག་བསྡུ་བཞག་པ་ཡིན་ན། ང་ཚོ་གཞི་སེམས་ཉིད་གསལ་སྟོང་དབྱེར་མེད་དེ་ལ་ངོས་འཛིན་ནས་དེ་ལ་ལྡོག་ཆ་ནས་མི་འདྲ་བ་བརྒྱད་བྱས་བཞག་ནས་ཞུ་སྟངས་གཅིག་རེད། གཞི་དེ་སྐྱེ་བ་མེད་པ་ཆ་ནས་སྐྱེ་བ་མེད་པ་རྟོགས་པའི་ཆ་ནས་གཞི་སྲིད་ཁམས་བྱས། དེ་ལ་རྟོགས་པ་དེ་ལ་རྟོགས་པ་མཐར་ཐུག་པ་དེ་ལ་འབྲས་བུའི་སྲིད་ཁམས་བྱས། ཨ་ནི་འབྲས་བུའི་སྲིད་ཁམས་ཐོབ་པར་བྱེད་པ་དེ་ཉམས་ལེན་བྱེད་པའི་གཞི་སྐྱེ་བ་མེད་པ་རྟོགས་པའི་གི་མཁྱེན་པ་དེ་ལ་ལམ་སྲིད་ཁམས་བྱས། སྡེ་ཚན་གཉིས་བྱས། ད་རྟོགས་བྱ་གཞི་དེ་ལ་གཞི་སྲིད་ཁམས་ཆགས་དེ་རེད། དེ་གཞི་ཁོ་རང་ཡིན་ཚུལ་གྱིས་གཞི་སྲིད་པའི་ཁམས་བྱས། དེ་ནས་དེ་ནང་བཞིན་རེད་ཤག་རྒྱུད་ཁམས་དེ་ལ་འགག་པ་མེད་པ་ཅིག་སྐྱེ་འགག་གཉིས་སུ་ལ་སྦྱར་འདུག་སྐྱེ་བ་མེད་པ་དེ་སྲིད་ཁམས་ལ་སྦྱར། གཞི་སྐྱེ་བ་མེད་པ་དེ་ལ་གཞི་སྲིད་ཁམས་ལ་སྦྱར། གཞི་འགག་པ་མེད་པ་དེ་ལ་གཞི་རྒྱུད་ཁམས་ལ་སྦྱར། གཞི་ག་རེ་ཟེར་སྟོང་པའི་མཐའ་མ་ལྷུང་བ་དེ་ལ་ད་སྟོང་པ་སྟོང་རྐྱང་མ་ཡིན་པ་སྣང་གི་དངོས་པོ་ཐ་སྙད་ཙམ་དུ་གྲུབ་པ་ལ་བསམ་བློ་བཏང་ནས་ཨ་ནི་གཞི་སྣང་ཁམས་བྱས་ནས་སྦྱར། དེ་ནས་སྣང་བའི་དངོས་པོ་དེ་དག་ཐམས་ཅད་སྟོང་པའི་རང་བཞིན་དུ་གནས་པའི་ཆ་ནས་དེ་ལ་སྟོང་ཁམས་ཞེས་ཐ་སྙད་སྦྱར་དགོས། འོ་ལགས་སོ། དེ་རང་རིག་པའི་ཁམས་ཟེར་ཡ་དེ་གཞི་དེ་དམིགས་ཡུལ་གྱི་མཐའ་ལས་འདས་པའི་ཆ་ནས་དེ་ལ་གཞི་རང་རིག་པའི་ཁམས་སྦྱར་གྱི་འདུག་དེ་ཉམས་སུ་ལེན་པའི་གི་ཉམས་ལེན་དེ་ལ་ལམ་བྱས། དེའི་འབྲས་བུ་དེ་ལ་ག་རེ་ཟེར། མཐར་ཐུག་གི་འབྲས་བུ་དེ་ལ་ ཨ་ནི་འབྲས་བུའི་རིག་པའི་ཁམས་ཟེར་ནས་དེ་བཤད་དགོས་ས་རེད། ད་དབྱིངས་ཁམས་ཟེར་དུས་གཡུང་དྲུང་གི་དབྱིངས་དགོས་ཨ་ནི་གཡོ་རྩོལ་མེད་པར་མཁྱེན་པ་དེ་ལ་གཡོ་རྩོལ་མེད་པ་དེ་གཞི་ཁོ་རང་ཡིན་ཚུལ་ཆ་ནས་དབྱིངས་དགོས། ད་མུ་མེད་པ་འཇམ་ཡོད་པ་མུ་མེད་འཇམ་ཡོད་རྒྱ་མ་ཆད་ཁ་ཏི་པ་མེད་དོགས་པ་མེད་ཟེར་དུས་མཐའ་རེ་རེ་བཀག་པའི་གཞི་དེ་ལ་ཨ་ནི་དབྱིངས་ཟེར། འོ་དེ་ཉམས་སུ་ལེན་པའི་གི་མཁྱེན་པ་དེ་ལ་ལམ་ཞེས། དེའི་འབྲས་བུ་དེ་ལ་ཡང་ལམ་གཉིས་ཁམས་ལམ་དཀར་ས་གཞི་དབྱིངས་ཁམས། གཞི་དེ་ལ་དབྱིངས་བྱས། དེའི་འབྲས་བུ་དེ་ལ་ཨ་ནི་འབྲས་བུ་དབྱིངས་ཁམས་ལམ་དབྱིངས་ཁམས་ལ་ཡ་གོ་ས་རེད། དེ་ནི་ཉམས་ལེན་དེ་ལ་ལམ་དབྱིངས་ཁམས་བྱས། དེའི་འབྲས་བུ་དེ་ལ་ཨ་ནི་ཐམས་ཅད་མཁྱེན་པ་དེ་ལ་ཡང་འབྲས་བུ་ཁམས་བྱས། དེ་ནས་ཐ་མ་དེ་ལ་མཉམ་པའི་ཁམས་དེ་རེད། མཉམ་པའི་ཁམས་ལ་གཞི་ཡི་གནས་ལུགས་དེ་ཨ་ནི་ཆེ་ཆུང་གི་མཐའ་ལས་འདས་པ། དེ་ཆེ་ཆུང་གི་མཐའ་ལས་འདས་པ་དེ་ལ་དམིགས་བསལ་གྱི་གོ་ཡ་འདྲ་པོ་ག་རེ་ཡོད་ཟེར། ཆེ་ཆུང་ལབ་ན་གཞི་དེ་ལ་ཨ་ནི་ཆེ་དང་ཆུང་གི་ཚད་དང་མཐོ་དམན་གྱི་གེགས་བློས་གཞལ་དུ་མེད་པའི་ཆ་ནས་དེ་ལ་ཆེ་ཆུང་གི་མཐའ་ལས་འདས་པ་ཟེར། དེ་ཉམས་སུ་ལེན་པ་དེ་ལ་ལམ་དབྱིངས་ག་རེ་ཟེར་ལམ་མཉམ་ཁམས་བྱས། དེའི་འབྲས་བུ་དེ་ལ་འབྲས་བུ་མཉམ་པའི་ཁམས་བྱས་ནས། འོ་ཁམས་བརྒྱད་ཀྱི་རིམ་པ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་ནས་ད་དེ་ནང་མཚོན་བྱེད་ཡན་ལག་ཅིག་བྱས། མཚོན་བྱེད་ཡན་ལག་ཅིག་ཞུ་དུས་དེ་ལ་མཚོན་བྱེད་ཡན་ལག་ཁམས་རེ་རེ་ལ་མཚོན་བྱེད་ཡན་ལག་འདྲ་མི་འདྲ། ད་དཔེར་ན་སྲིད་པའི་ཁམས་འདྲ་བོ་མཚོན་བྱེད་ཡན་ལག་བརྒྱད་ཡོད་རེད། ད་དེའི་ནང་ནས་མཚོན་བྱེད་ཡན་ལག་ཁ་ཤས་ཅིག་ངས་ཞུ་ཡ་ལ་འབད་བརྩོན་ཞུ་གི་ཡིན། སྲིད་ཁམས་དེ་ལ་དང་པོ་སྲིད་ཁམས་དེ་རྣམ་མཁྱེན་ཡེ་ཤེས་དོན་གཅིག་འབྲས་བུ་སྲིད་ཁམས་རྣམ་མཁྱེན་ཡེ་ཤེས་དོན་གཅིག་ལབ་དུས་དེ་ལམ་སྲིད་ཁམས་གཞི་བཞག་བྱས་ནས་འགྲོ་གི་རེད། ཨ་ནི་རྣམ་མཁྱེན་ཡེ་ཤེས་དེ་དོན་གཅིག་ཟེར། དེ་མཚོན་པར་བྱེད་པའི་གི་མཚོན་བྱེད་ཡན་ལག་མི་འདྲ་བ་སྡེ་ཚན་བརྒྱད་བཤད་དགོས། ད་ཕྱིས་འབྱུང་གི་མཁས་པ་དེ་ཚོ་ཞུས་པ་གསུངས་པ་ཡིན་ན་དེ་ལ་མཚོན་བྱེད་ཞེས་ཐ་སྙད་འདོགས་ཀྱི་འདུག་བོན་སྔ་རབས་པ་དེ་ཚོ་ཞུས་པ་ན་དོན་ངེས་པའི་ཡན་ལག་ཞེས་ཐ་སྙད་འདོགས་ཀྱི་འདུག་ངས་འདི་ནང་དོན་ངེས་པའི་ཡན་ལག་ཞེས་ནས་བེད་སྤྱོད་བཏང་ཡོད། རྒྱུ་མཚན་གང་ཡིན་ཟེར་ན་སྟོན་པ་སངས་རྒྱས་ཀྱི་བཀའ་ནང་ནས་དོན་རྣམ་པར་ངེས་པའི་ཡན་ལག་ལ་གསུངས་བཞག་འདུག་འོ་དེ་ཚིག་བདེ་བ་ཡོད་ས་རེད། ནས་དྲན་ནས་ངས་དེ་བཀོད་བཞག་ཡོད། དོན་མངོན་པར་ངེས་པའི་ཡན་ལག་ད་སྲིད་ཁམས་དེ་འབྲས་བུ་སྲིད་ཁམས་ཟེར་དུས་རྣམ་མཁྱེན་ཡེ་ཤེས་ཀྱི་ཐེངས་དང་པོ་བསྟན་ནས། ཁམས་བརྒྱད་ཀྱི་ནང་ནས་ག་རེ་བྱས་ནས་རྣམ་མཁྱེན་ཡེ་ཤེས་ཐེངས་དང་པོ་བསྟན་གྱི་རེད། འབྲས་བུ་སྲིད་ཁམས་ཐེངས་དང་པོ་བསྟན་གྱི་རེད་ཟེར་བ་ཡིན་ན། འབྲས་བུ་དེ་འབྲས་བུ་བཟང་པོ་དེ་སྔོན་ནས་གདུལ་བྱ་ལ་བསྟན་པ་ཡིན་ན། གདུལ་བྱ་དེ་འབྲས་བུ་བཟང་པོ་དེ་ཨོ་དེ་འདྲ་ཅིག་ཡོད་པ་ཡིན་ན། ཨོ་དེའི་རྒྱུ་ཡི་དོན་ཉིད་ལམ་ལ་འཇུག་པར་གྱི་བགྲོད་པར་བྱེད་པ་ཡང་འཇུག་འདོད་ཞིག་མོས་པར་བྱེད་པའི་ཆེད་དུ་སྲིད་ཁམས་དེ་མངོན་པར་བསྟན་བཞག་ས་རེད། དེ་མཚོན་བྱེད་དེ་གའི་དང་པོ་དེ། ཐེག་པ་ཆེན་པོའི་ལམ་གྱི་རྩ་བ་མཚོན་བྱེད་ལ་བརྒྱད་ཡོད་པའི་ནང་ནས་དང་པོ་དེ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་སེམས་བསྐྱེད་ཞུ་དགོས་རེད། སེམས་བསྐྱེད་དེ་བསྟན་དགོས་རེད། སེམས་བསྐྱེད་དེ་སྐྱེ་བར་བྱེད་པ་ལ་དང་པོ་སྐྱབས་འགྲོའི་དོན་དང་བྱང་ཆུབ་སེམས་མཆོག་བསྐྱེད་ཞེས། གྲོང་དོན་མུན་སེལ་སྒྲོན་མ་དྲན་པ་ནམ་མཁས་མཛད་པའི་གྲོང་དོན་མུན་སེལ་སྒྲོན་མ་གསུངས་པ་ནང་བཞིན་དེ། དང་པོ་དེ་ངེས་པར་དུ་སྐྱབས་འགྲོ་གཅིག་དགོས། སྔོན་དུ་འགྲོ་དགོས། སྐྱབས་འགྲོ་དེ་ལམ་གྱི་འཇིགས་པ་སེལ་བའི་ཆེད་དུ་སྐྱབས་འགྲོ་གཅིག་སོ་སོ་རང་རང་གི་རྒྱུད་ཀྱི་ད་ཀུན་ནས་ཉོན་མོངས་པའི་ཕྱོགས་རྣམ་གྲངས་མང་པོ་ཞིག་ཞུ་མི་དགོས་པ་ཅིག་ཉོན་མོངས་པའི་རྩ་བ་དེ་མ་རིག་པ་ཅིག་འཁོར་བའི་རྩ་བ་མ་རིག་པ་ཅིག་མ་རིག་ག་ས་རང་མ་རིག་པའི་གི་འཇིགས་པ་ལས་སྐྱོབ་པའི་གི་ཐབས་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ། དེ་ཡང་སྐྱབས་གནས་དཀོན་མཆོག་གསུམ་དེ་མ་རིག་པ་དང་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ཟིན་མཁན་ཅིག་གིས་སྐྱོབ་ཐུབ་པ་ངོས་ཟིན་པའི་ཐོག་ནས་དང་པོ་སྐྱབས་སུ་འགྲོ་དགོས། ད་ཕྱི་དང་ནང་གི་ཕྱི་ནང་གི་ཁྱད་པར་བཞག་དུས། སྐྱབས་འགྲོ་གི་ཁྱད་པར་བཞག་འདུག་ལ། དཔེར་ན་ཕྱི་པ་འདྲ་བོ་བསམ་བློ་གཏོང་བ་ཡིན་ན། ཕྱི་ལུས་ངག་ཡིད་ལུས་དང་ངག་གི་འབད་བརྩོན་དཀའ་སྤྱད་ད་མན་ངག་ལ་སོགས་དང་ཆང་དེ་འདྲ་བྱས་ནས་འབད་བརྩོན་བྱས་ནས་ཁོ་རང་ཚོ་གི་འབྲས་བུ་སྒྲུབ་པ་དེ་ལ་ཕལ་ཆེར་ཕྱི་པ་ཞེས་པའི་ཐ་སྙད་བཏགས་ཡོད་ས་རེད། ནང་སེམས་ཀྱི་ཉམས་ལེན་དེ་ལ་བརྟེན་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་ཤིང་མོས་པར་བྱས་ནས་ལམ་སྒྲུབ་མཁན་དེ་ལ་ནང་པ་ཞེས་པའི་ཕྱི་ནང་གི་ཁྱད་པར་དེའི་ཐོག་ནས་འབྱེད་ནས་འགྲོ་དགོས་པ་ས་རེད། ད་དེ་བྱེད་དུས་དང་པོ་སྐྱབས་འགྲོའི་དོན་དང་དོན་ཐམས་ཅད་དུ་འཁོར་བའི་སྡུག་བསྔལ་དེ་མཐོང་། ཨ་ནི་དེ་ནས་བྱང་ཆུབ་སེམས་ཀྱི་བསྐྱེད་ཟེར། ཨ་ནི་ཐེག་པ་ཆེན་པོའི་སེམས་ལམ་གྱི་རྩ་བ་སེམས་བསྐྱེད་དེ་བསྐྱེད། སེམས་བསྐྱེད་ཟེར་ན་མ་ཟེར་ན་ད་ཚང་མས་མང་ཆེ་ཤོས་ཀྱི་སློབ་གཉེར་ཅན་གྱི་བྱང་ཆུབ་ཡོད་དུས་ཞེ་དྲག་ཞུ་མི་དགོས་པ་ཅིག་མཁྱེན་གྱི་རེད། དཔེར་ན་སྟབས་བདེ་བ་འདྲ་ཞུས་ན་འཆར་གཞི་ཆེན་པོ་ཅིག་རེད། འཆར་གཞི་ཆེན་པོ་ཅིག་ག་རེ་བྱས་ན། འགྲོ་རིགས་དྲུག་སེམས་ཅན་ཐམས་ཅད་མཐར་ཐུག་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་པར་བྱེད་པའི་གི་འཆར་གཞི་ནང་ནས་ད་དམིགས་ཡུལ་འགྲོ་གཙོ་བོ་དེ་སེམས་བསྐྱེད་བཞག་སེམས་བསྐྱེད་དེ་ག་རེ་བྱེད་དགོས་ལབ་ན། རང་གཅིག་པོ་མ་ཡིན་པ་ཨ་ནི་འགྲོ་དྲུག་སེམས་ཅན་ཐམས་ཅད་དུ་སངས་རྒྱས་ས་ལ་ཐོབ་འདོད་ཀྱི་བློ་ཡིན་དུས་དེའི་ཐེག་པ་དམན་པ་ལ་སོགས་ཞི་བའི་གི་མཐའ་ཡི་དེ་ཡིན་དགོས་ཞེས་ཀྱི་གཉེན་པོ་བྱེད་འགྲོ་བྱེད། དེ་ནས་དེ་གཉིས་པ་དེ་ལ་མཚོན་བྱེད་གཉིས་པ་དེ་ལ་ཨ་ནི་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་ཞེས་དགོས་རེད། ད་དེ་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་ཞེས་ཟེར་དེ། དོན་དག་རྡོག་རྡོག་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་རེ་བྱས་ནས་དེའི་མཉམ་དུ་ཟུང་འབྲེལ་གྱིས་སྟོན་དགོས་ལབ་ན། སྲིད་པའི་རྩ་བ་མ་རིག་པ། མ་རིག་པ་གཅོད་བྱེད་ཀྱི་གཉེན་པོ་དེ་ད་དྲི་དུ་མ་སོང་ན་མེད་དུ་མ་སོང་ན། མ་རིག་པ་སེལ་དགོས་ན་མེ་གཅིག་གཅོད་དགོས་ན་དྲི་གཅིག་ད་དེ་ཡག་ཤོས་དེ་སེམས་ཀྱི་ཉམས་ལེན་ཐོག་བྱས་ན་བདག་མེད་རྟོགས་པའི་ཤེས་རབ་དེ་ལ་བཞག་དགོས་ས་རེད། དེ་ཡིན་དུས་བདག་མེད་རྟོགས་པའི་ཤེས་རབ་དེ་ད་ལྟ་སྐབས་འདིར་ཐེག་པ་ཆེན་པོ་གཞི་བཞག་བྱས་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བཞག་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྲིད་པའི་འཁོར་བ་དེ་གཅོད། ཨ་ནི་ག་རེ་ཟེར། ཐེག་པ་ཆེན་པོའི་སེམས་བསྐྱེད་དང་སྙིང་རྗེ་ཆེན་པོ་ལ་སོགས་ཀྱིས་ཨ་ནི་ ཕྱི་མཐའ་དེ་བཅད་དུས་ད་ལམ་གྱི་སྒྲིག་གཞི་གི་དམིགས་གཞི་འགྲོ་དུས་དེ་ནས་བཞག་ནས་ད་དེ་ནས་ཡར་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་རིམ་པས་བཞིན་དུ་ཡར་འགྲོ་དུས་ཐ་མ་དེ་ལ་སྤངས་རྟོགས་གཉིས་དེ་བཞག་ནས་འབྲས་བུ་རྣམ་མཁྱེན་དེ་སྒྲུབ་ཀྱི་རེད། ད་དེ་ནང་བཞིན་དུ་རིམ་པས་བཞིན་དུ་མ་ལ་ཁམས་གཞན་པ་དེ་ཚོ་མཚོན་བྱེད་ཡིན་ལ་དེས་མཚོན་པ་བྱས་ནས་བཤད་པའི་རེ་བ་ཞུ་གི་ཡོད། ཨ་ནི་ཡང་དུས་ཚོད་ཀྱི་རྐྱེན་པས་མང་པོ་ཞུ་བསྡད་ན་ཉར་ཉོར་མང་པོ་ཞུ་བསྡད་ན་ཡོང་ས་མ་རེད། འོ་སྡེ་ཚན་གཅིག་བྱས། དེ་ནས་ད་སྡེ་ཚན་གཉིས་པ་དེ་ཁམས་བརྒྱད་དེ་མར་བསྟན་ཡོང་དུས། ཨ་ནི་ག་རེ་བྱས་ནས་ཁམས་བརྒྱད་བསྟན་གྱི་རེད། མི་གཅིག་གི་རྒྱུད་ལ་སྤྱིར་བཏང་ཁམས་བརྒྱད་ཀྱི་ལམ་མི་འདྲ་བ་བརྒྱད་བཤད་ཡོད་རེད་དེ། གང་ཟག་གཅིག་གི་རྒྱུད་ལ་སྐྱེ་རྒྱུ་ཡོད་པ་ཅིག་རེད་མ་གཏོགས་དེ་གང་ཟག་གཅིག་གི་དཔེར་ན་སྲིད་ཁམས་མཚོན་བྱེད་ཡིན་ལ་ལམ་གཅིག་ཉམས་སུ་ལེན། འཇིག་ཁམས་ནང་ལ་ལམ་གཅིག་ཉམས་སུ་ལེན། དེ་འདྲའི་འགྲོ་དགོས་པ་མ་རེད་འདུག་ལམ་རེ་རེ་གི་ཁྱད་ཆོས་དང་གནས་ལུགས་འཇལ་སྟངས་དང་དེ་འདྲའི་གི་ཐོག་ནས་ཁྱད་པར་མི་འདྲ་བ་ཅིག་ཐ་སྙད་དུ་ད་ང་ཚོ་སྒྲོམ་གཞི་བཞག་ས་དེ་གཞི་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་ས་སེམས་ཉིད་གསལ་སྟོང་ཡིན་མིན་དེ་ལ་བཞག་ནས་དེའི་ལྡོག་ཆ་ནས་བརྒྱད་བཤད། དེ་ཉམས་སུ་ལེན་པའི་སྤང་ཆ་ནས་ལམ་བརྒྱད་བཤད། དེའི་སྤངས་པའི་འབྲས་བུ་དེ་ལ་བརྒྱད་བཤད་ནས་གཞི་ཡི་ཁམས་བརྒྱད། ལམ་གྱི་ཁམས་བརྒྱད། འབྲས་བུའི་ཁམས་བརྒྱད་ཟེར་ཏེ་སྟབས་བདེ་བོ་བྱས་ནས་འོ་དེ་འདྲ་བཤད་དགོས་ས་རེད། ད་འོ་ན་ཁམས་བརྒྱད་དེ་ཉམས་སུ་ག་འདྲ་བྱས་ནས་ལེན་དགོས་རེད་ཟེར་དེ་རེད། ལམ་བརྒྱད་དེ་ག་འདྲ་བྱས་ནས་ལེན་དགོས་ཟེར་བ་ཡིན་ན། ཨ་ནི་སྲིད་ཁམས་ཁམས་བརྒྱད་ཀྱི་ནང་དང་པོ་གསུམ། སྲིད་ཁམས་འཇིག་ཁམས་སྣང་ཁམས་གསུམ་དེ་ཤེས་པར་བྱ་ཡི་ཡུལ། ཨ་ནི་སྟོང་ཁམས་དང་སོ་སོ་སྐྱེ་བོའི་ཁམས། རང་རིག་པའི་ཁམས། ཨ་ནི་ལྷུང་ཆེན་ཡིད་ཀྱི་ཁམས་བཞི་དེ་ཉམས་སུ་ལེན་པའི་རིམ་པ་ནང་ནས་བཞག་ཨ་ནི་མཐར་ཐུག་གི་འབྲས་བུ་དེ་ཨ་ནི་མཉམ་པའི་ཁམས་དེ་བཞག་མཉམ་པའི་ཁམས་དེ་མཐར་ཐུག་གི་འབྲས་བུ་དེ་བཞག་ནས། འོ་ན་ད་ལྟ་ད་གཞི་སྲིད་ཁམས་ནང་ནས་རྣམ་མཁྱེན་ཞིག་ཅན་བསྟན་སོང་། ད་ཁམས་བརྒྱད་ཀྱི་ནང་ཐ་མ་མཉམ་ཁམས་ནང་འབྲས་བུ་གཅིག་དེ་གཉིས་ཁྱད་པར་བསྐྱར་ཟློས་འདྲ་བོ་ཆགས་ཀྱི་མ་རེད་ཟེར་བ་ཡིན་ན། དེ་གཉིས་བསྐྱར་ཟློས་ཆགས་ཀྱི་ཡོད་ས་མ་རེད། དེ་གཉིས་དེ་འབྲས་བུ་གཉིས་དེ་སྤངས་རྟོགས་གཉིས་ཀྱི་ཆ་ནས་བཞག་ཨ་ནི་སྲིད་ཁམས་ཀྱི་གནས་སྐབས་སུ་སྤངས་པའི་ཆ་ནས་བཞག་མ་རེད། མཉམ་ཁམས་ཀྱི་གནས་སྐབས་སུ་རྟོགས་པའི་ཆ་ནས་བཞག་ཨ་ནི་སྲིད་ཁམས་ཀྱི་གནས་སྐབས་སུ་སྤངས་པའི་ཆ་ནས་བཞག་པ་མ་ཚད། ད་དུང་ད་ཅི་སྔོན་ཞུས་ལྟར་དུ་གདུལ་བྱ་ལ་གྲོལ་བར་བྱེད་པའི་ཆེད་དུ་ཐེག་པ་ཆེན་པོའི་རིགས་ཅན་དུ་འགྱུར་ཡས་ཀྱི་ཆེད་དུ་སྔོན་ནས་བསྟན་པ་བྱས། ཨ་ནི་ད་སྲིད་ཁམས་དང་འཇིག་ཁམས་དང་སྣང་ཁམས་སོགས་དུ་ཤེས་པར་བྱ་ཡི་ཡིན་པའི་རྒྱུ་མཚན་སྲིད་ཁམས་དུ་འབྲས་བུ་གཙོ་བོར་བསྟན། འཇིག་ཁམས་ནང་ནས་ལམ་ཆ་ཚང་དུ་ད་ལམ་རིམ་ཡོངས་སུ་རྫོགས་པ་དེ་འཇིག་ཁམས་ནང་ནས་མུ་ཆ་ཚང་གི་དེ་དུ་ག་རེ་ཟེར་འབྲས་བུ་སྲིད་ཁམས་རང་རྒྱུད་ལ་ཐོབ་པར་བྱེད་པའི་ཐབས་ཤེས་ལམ་འཇིག་ཁམས་ལ་དོན་གཉེར་བྱས་ནས་འཇུག་དགོས་པ་བྱས། ལམ་དོན་གཉེར་བྱས་ན་འཇུག་པའི་གནས་སྐབས་སུ་ད་ང་ཚོ་ཁ་སྐད་ཅིག་ཞུ་བ་ཡིན་ན་དཀའ་ངལ་འདྲ་བོ་ཅིག་འཕྲད་ས་གི་སྙིང་ཆུང་འདྲ་བོ་དེ་ཨ་ནི་ག་རེ་ཟེར་བདག་རྟག་པར་སྐྱེས་བུ་བ་ང་ཚོ་ཕྱི་རོལ་གཞུང་ནས་བཤད་པའི་རྟག་པ་སྐྱེས་བུ་ཟེར། འོ་དེའི་ལྡོག་ཐབས་ཀྱི་གཉེན་པོ་དེ་ལམ་སྣང་བའི་ཁམས། སྣང་ཁམས་དེ་བཞག་དུས་སྣང་ཁམས་ཀྱི་མཚན་ཉིད་བཞག་དུས་གཞིའི་གནས་ལུགས་མངོན་སུམ་དུ་ག་རེ་ཟེར། སྣང་ཁམས་དུ་གཞི་ཤེས་དོན་གཅིག་བཞག་རུང་། གཞིའི་གནས་ལུགས་མངོན་སུམ་རྟོགས་པའི་མཁྱེན་པ་གཞི་ཤེས་དོན་གཅིག་ལ་དེ་གཞི་ལ་དེ་ད་གཞི་ཐེག་པ་ཆེན་པོའི་གཞི་དེ་བཞག་འོ་དེ་རྟོགས་ཐབས་ཀྱི་ལམ་དེ་ལམ་སྣང་ཁམས་བཞག་ནས་དེ་གསུམ་དུ་ཤེས་པར་བྱ་ཡི་ཅི། ད་ཤེས་པར་བྱ་ཡི་ཡུལ་གསུམ་དེ་ལམ་གསུམ་དེ་ཉམས་སུ་ག་འདྲ་བྱས་ལེན་དགོས་ཟེར་ན། སྟོང་ཁམས་ཀྱི་གནས་སྐབས་སུ་ཨ་ནི་གཞི་ལམ་འབྲས་བུའི་རྣམ་པ་རང་བཞིན་མེད་པ་གཏན་ལ་ཕབ་ནས་སྒོམ་དགོས་འདུག་དེ་སྒོམ་དུས་ག་རེ་ཟེར་ང་གཉིས་རྣམ་ཀུན་སྦྱོར་བ། སྦྱོར་བ་བཞི་ཡོད་རེད། རྣམ་ཀུན་སྦྱོར་བ། ཨ་ནི་རྩེ་མོའི་སྦྱོར་བ། མཐར་ཕྱིན་པའི་སྦྱོར་བ། སྐད་ཅིག་མའི་སྦྱོར་བ་བཞི་དེ་ནི་རྣམ་ཀུན་སྦྱོར་བ་དེ་སྦྱར་ནས་སྟོང་ཁམས་ཀྱི་གནས་སྐབས་སུ་གཞི་ལམ་འབྲས་བུའི་རྣམ་པ་རང་བཞིན་མེད་པ་གཏན་ལ་ཕབ་ནས་སྒོམ་པ་དེ་བྱས། དེ་ནས་དེའི་འབྲས་བུ་དེ་རྩེ་མོའི་སྦྱོར་བ་དེ་སྦྱར། རྩེ་མོའི་སྦྱོར་བ་དེ་ཞི་ལྷག་ཟུང་འབྲེལ་ནང་ནས་ལྷག་མཐོང་དུ་འབྲེལ་ནས། རྩེ་མོའི་སྦྱོར་བ་དང་ལྷག་མཐོང་དུ་འབྲེལ་བར་བྱས་ནས་ཨ་ནི་ག་རེ་ཟེར། འབྲས་བུ་སངས་རྒྱས་སྒྲུབ་པའི་གི་ལམ་གཙོ་བོ་དེ་ཐེག་པ་ཆེན་པོའི་མཐོང་ལམ་དེ་ལ་བྱ། དེའི་རྒྱུ་དེ་མོས་སྤྱོད་དེ་ལ་བྱ། མོས་སྤྱོད་ཀྱི་གནས་སྐབས་སུ་མཚུངས་པ་ལམ་དུ་འགྲོ་བའི་ཚེ་ན་དགྲ་ཞེ་སྡང་དང་ཁོང་ཁྲོ་ལ་སོགས་མགོ་གནོན་པའི་ཆེད་དེ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཚོ་བསྒོམས་ནས་ཨ་ནི་ལམ་སྒྲུབ་པར་བྱེད་ཅིང་། དེ་ནས་དེ་ཉིད་རྗེས་སུ་རྣམ་ཀུན་རྩེ་མོ་མཐའ་སྐད་ཅིག་མཐར་ཕྱིན་པའི་སྦྱོར་བ། མཐར་ཕྱིན་པའི་སྦྱོར་བ་དེ་བཞག་ནས་མཐར་ཕྱིན་པའི་སྦྱོར་བ་དེ་མ་གི་ཚོགས་ལམ་ནས་ཡོད་པར་བྱས། ཚོགས་ལམ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་ཟུང་འབྲེལ་གྱིས་ནི་གསལ་ཆ་དང་སྟོང་ཆ་གཉིས་བསྒོམས་ནས་ཟུང་འབྲེལ་གྱིས་ནི་ཡར་ས་བཅད་རྒྱུན་མཐའི་བར་དུ་འགྲོ་དགོས་ས་རེད། གཅིག་བྱས། དེ་ནས་ཐ་མ་སྐད་ཅིག་མའི་སྦྱོར་བ་དེ་རྒྱ་གི་རྒྱུན་མཐའི་གི་གནས་སྐབས་སུ་ད་དུས་ཡུན་སྐད་ཅིག་གཅིག་ལ་བསྒོམས་ནས་ཕྱི་མ་ལ་རྣམ་མཁྱེན་ཡེ་ཤེས་ངོ་ལ་འཇུག་པའི་སྦྱོར་བ་དེ་ལ་སྐད་ཅིག་མའི་སྦྱོར་བ་ཞེས་ནས་ཐ་སྙད་ཞུ་གི་འདུག་ལ། འོ་དེ་སྐད་ཅིག་མའི་སྦྱོར་བ་དེ་བསྒོམས་ནས་ཨ་ནི་ག་རེ་ཟེར་གཡུང་དྲུང་གི་དབྱིངས་ཀྱི་གཡོ་རྩོལ་མེད་པ་མངོན་སུམ་དུ་རྟོགས། དེའི་རྟོགས་པའི་གི་སྐད་ཅིག་ཕྱི་མ་ལ་ཐམས་ཅད་མཁྱེན་པའི་ངོ་བོ་ལ་ཡར་ཆགས་ནས་ཨ་ནི་སྐད་ཅིག་མའི་སྦྱོར་བ་དེ་བསྒོམ་པ་ཡིན་ཟེར། ད་དེ་སྒོམ་བཞིན་གྱི་ཉམས་སུ་ལེན་སྟངས་ཀྱི་རིམ་པ་དེ་འོ་དེ་འདྲའི་འདྲ་བོ་ཅིག་ཡིན་ཟེར། ད་ངས་ཁུངས་བཅོལ་ས་ཡི་གེ་ཁུངས་བཅོལ་ས་དེ་ཚོ་ཅིག་ཞུ་བ་ཡིན་ན། ཁུངས་བཅོལ་ས་གཙོ་བོ་དེ་འདི་ཤེས་བྱ་བྱིས་པའི་དེ་མངོན་རྟོགས་རྒྱན་དེ་བོད་གཞུང་གི་ཆོས་རིག་ལས་ཁུངས་གོ་སྒྲིག་ཞུ་དེ་གོ་སྒྲིག་ཞུས་ནས་འདི་སྐོར་བཤད་དགོས་རེད་གསུངས། མངོན་རྟོགས་རྒྱན་དེ་རེད། མངོན་རྟོགས་རྒྱན་གྱི་འགྲེལ་བ་རྒྱབ་ས་དེའི་རྩ་བ་དེ་ ཡར་ཁམས་ཆེན་དེ་ལ་ཞུ་དགོས་རེད། ང་ཚོ་གི་ཁམས་ཆེན་1800་པ་ཟེར་ཡ་འདུག་ལ། ཁམས་ཆེན་1800་པ་དེ་སྟོན་པ་སངས་རྒྱས་ཀྱིས་བཀའ་འཁོར་ཐོག་མཐའ་བར་གསུམ་ནང་ནས་གསུངས་པའི་བཀའ་འཁོར་བར་པའི་ཁོངས་སུ་གཏོགས། བར་པའི་ཁོངས་སུ་གསུངས་པའི་གི་བཀའ་བརྒྱད་ཅིག་རེད། དེ་ལ་ཡང་བྱུང་རིམ་གྱི་སྒོ་ནས་བཤད་པ་ཡིན་ན། གྲི་གུམ་བཙན་པོའི་སྐབས་སུ་ཨ་ནི་བོན་ལ་ཡང་ཅིག་གི་གཉན་འཕྲང་ཅིག་གི་དུས་ཚོད་ལ་ཚེས་ནས་སྐབས་དེ་ལ་ཕར་གཏེར་སྦས་བྱས། ཨ་ནི་ཕྱིས་སུ་ཏན་ཏན་གཤིན་རྗེ་ལྷ་དགའ་གིས་འབྲི་མཚམས་ཐ་ཀ་ཟེར་ཡ་དེ་ནས་ནི་ཚུར་ལ་གཏེར་བླངས་པ་ཅིག་འོ་དེ་འདྲ་ཅིག་རེད་ཤག་གཏེར་ལུང་གི་གཏེར་ལུང་བ་དང་དེའི་བར་ད་གཏེར་ལ་སོང་བའི་དུས་ཚོད་དེ་ཕལ་ཆེར་ལོ་1700་ཡས་མས་ཅིག་ཕྱིན་ཡོད་ས་རེད། གཏེར་འོག་ལ་དེ་འདྲ་ཅིག་ཕྱིན་ཡོད་ས། རྗེས་སུ་ཚུར་གཏེར་དེ་རྗེས་དུ་འོ་དེའི་ཁམས་ཆེན་1800་པ་ཞེས་པ་དེ། འོ་དེ་ཅིག་ཁམས་ཆེན་1800་པ་དེ་ཡང་ཡར་གར་སེ་འོ་རེད། ང་གཉིས་དང་པོ་གཞུང་ཕྱོགས་ནས་མར་ལ་ལྟ་བ་བྱས། རྗེས་སུ་ཚུར་ལ་གཞུང་ཕྱོགས་མཁས་པ་སྟོང་རྒྱུང་མཐུ་ཆེན་དང་བོད་ཀྱི་མཁས་པ་ཤ་ར་དབུ་ཆེན་གཉིས་ཀྱིས་ཚུར་ལ་གཙང་བྱེ་མ་གཡུང་དྲུང་གླིང་ལ་དེའི་ས་ཆ་དེ་ནས་ཚུར་ལ་གཞུང་སྐད་ཀྱི་ཐོག་ནས་ཚུར་ལ་བོད་སྐད་ཚུར་སྦྱར། ཨ་ནི་བོད་སྐད་ཡོངས་སུ་རྫོགས་པ་ལ་ཨ་ནི་ཁྱབ་བརྡལ་དེ་ཕྱིན་ཡོད་ས་རེད། ད་ཡང་སྐབས་དེ་དུས་ལ་ཡང་བསོད་ནམས་དུ་བ་གཅིག་གིས་ལ་གཞུང་སྐད་ནས་བོད་སྐད་ཚུར་ལ་བསྒྱུར་འོང་དུས་དེ་བོད་སྐད་དེ་ཐོག་ནས་ཡང་རྒྱ་སྐད་ཅིག་དགོས་ར། དེ་དུས་ཕལ་ཆེར་ང་ཚོ་ནམ་རྒྱུན་བཤད་བསྡད་པ་མ་ཡིན་པ་བསམ་བློ་གཏོང་དགོས་ས་གཅིག་ལ་སྐབས་དེ་དུས་ཡི་གེ་ཚུར་བསྒྱུར་དུས་ཡི་གེ་ཤེས་མཁན་ཅིག་དགོས་ར་མ་གཏོགས་ཡང་ཡི་གེ་ཚུར་བསྒྱུར་ཡང་ཡི་གེ་མགོ་ནས་སློབ་དགོས་མཁན་ཅིག་དེ་འདྲའི་ཕལ་ཆེར་ཨེ་ཡིན་ན་བསམ་བསམ་འགྲོ། ད་ལྟའི་ཟུར་དེ་དོགས་པ་གི་ཚུལ་དེ་མ་གཏོགས་ཡང་ཡི་གེ་རྩ་ནས་མི་ཤེས་མཁན་ཅིག་ཡི་གེ་ཚུར་བསྒྱུར་ནས་ག་ཚོད་ཤེས་ཀྱི་ཡོད་མེད་ཡང་ལྟ་རྒྱུ་ཅིག་རེད་འདུག་ལ། འོ་དེ་ཅན་ཅིག་དེ་ནས། ད་དུས་ཚོད་ག་ཚོད་བྱས་སོང་། འོ་དེ་ཅིག་དེ་ནས་གཉིས་པ་དེ་ལ་ད་དེ་ཕལ་ཆེར་ཆོས་བརྒྱུད་གཞན་པ་དེ་ཚོ་བོན་པོའི་ཡི་གེ་ལ་ཧ་ཅང་ཆ་རྒྱུས་མེད་འགྲོ་བསམ་བསམ་གྱི་རེད། ཨ་ནི་ང་ཚོ་བོན་པོ་རང་གི་ཅིག་དོགས་གཞི་ཡོད་བསྡད་ས་འདྲ་བོ་ཁ་ཤས་ཀྱི་རེད། མི་མང་པོ་ཅིག་གིས་དཔེར་ན་མཁས་པ་དཔའ་ཆེན་གྱི་གཞུང་དེ་ཁམས་འདྲི་ཟེར་ཡ་དེ་དང་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་གི་ཨ་ནི་གར་མདོ་དང་ས་ལམ་དང་ཨ་ནི་མེ་ཏོག་ཆུན་པོ། འོ་དེ་ཁོང་རྣམ་པ་གིས་མཛད་པའི་གི་བཀའ་དང་བཀའ་བསྟན་མཚུངས་མེད་ནང་ནས་མང་ཆེ་ཤོས་ཀྱི་ཡང་དེ་ལ་བོན་པོ་གི་ཕྱོགས་ནས་འདོད་ཕྱོགས་མི་འདྲ་བ་གཉིས་འདྲ་བོ་ཅིག་ཡོང་གི་རེད། ཁ་ཤས་ཀྱིས་ཅིག་བློ་འདས་བླ་མེད་ཀྱི་ལྟ་བ་བསྟན་གྱི་རེད་ཟེར་ཡ་འདྲ་དང་། ཁ་ཤས་ཀྱིས་དེ་ནི་ག་རེ་ཟེར་བློ་འདས་མ་རེད་བློའི་ཡུལ་དེ་རེད་ཟེར་བ་འདྲ་ནི་གསུང་ཚུལ་འདྲ་འཆད་ཚུལ་ཟེར་ཡ་མི་འདུག་ད་ཡོད་ས་ཞུ་སྟངས་འདྲ་མི་འདྲ་བ་སྡེ་ཚན་གཉིས་འདྲ་བོ་ཅིག་ཡོང་གི་རེད། ངའི་མཐོང་ཚུལ་ལ་མར་ཞུས་པ་ཡིན་ན། མཁས་པ་ཕལ་ཆེར་གྱི་ཁམས་འདྲི་དེ་ལ་སྟོད་ཆ་སྨད་ཆ་པོད་ཆེ་ཐག་ཆོད་ཅིག་གཉིས་ཡོད་རེད། དེ་གཉིས་མགོ་ནས་མཇུག་ནས་ཆ་མཚུངས་ཀྱི་ཕལ་ཆེར་ཐེངས་མ་གཉིས་འདྲ་ཅིག་ཀློག་པ་ཡི་གོ་སྐབས་བྱུང་། དེའི་ནང་ལ་ཕལ་ཆེར་དེ་ནང་ད་སོ་སོས་མ་རྟོགས་པའི་དབང་གིས་ཡིན་ན་གང་ཞིག་མ་གཏོགས་སོ་སོའི་མཐོང་ཚུལ་དུ་ད་ཞུས་པ་ཡིན་ན། དེའི་ནང་ནས་དཔེར་ན་ཐེག་པ་ཆེན་པོ་དབུ་མའི་གི་ལྟ་བ་དེ་བློ་འདས་ཡིན་པའི་གི་ཚིག་དེ་ཕལ་ཆེར་མི་འདུག་ལབ་ན་ང་ཧམ་པ་ཚ་མ་སོང་ན་འགྲིག་པའི་བཟོ་ལྟ་འདྲ་བོ། དེ་མ་ཚད་མེད་པ་མ་ཚད་ཡོད་པ་ཡུལ་ཡིན་ག་རེ་ཟེར། སྟོང་པ་ཉིད་དེ་ཡུལ་ཡིན་པ་དེ་དང་། དེ་ཉམས་སུ་ལེན་བྱེད་ལམ་དེ་བློ་ཡིན་པ་དེ་དང་། དེ་ཉམས་སུ་ལེན་པའི་རིག་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཡང་བློ་ཡིན་པ་གསལ་པོ་གསལ་རྐྱང་གསུངས་འདུག་ཨ་ནི་ད་དུས་ཚོད་མེད་དུས་ལུང་དེ་ངས་སྐྱོན་མི་དགོས་པ་བྱས། གལ་སྲིད་དམིགས་བསལ་དགོས་པ་ཡོད་ན་ངས་ལུང་དེ་འདིར་བཤུས་ནས་འདི་ལ་བྲིས་བཞག་ཡོད། མ་གཞི་ངག་ཐོག་ནས་སོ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 ་ཕལ་ཆེར་འགྲོ་ཡ་རེད་འདུག་ཨ་ནི་སྐྱོན་ན་འགྲིག་གི་ཡོད། གཅིག་བྱས། དེ་ནས་འགྲོ་མགོན་བློ་གྲོས་ཀྱིས་གསུངས་པའི་གར་མདོ་དེ་ནས་མར་ལ་ཞིབ་ཕྲ་བྱས་ནས་ས་བཅད་དུ་ལྡན་པ་ལྟ་ན། ད་རོབ་ཙམ་གནས་སྐབས་གནས་སྐབས་ཡང་ཚིག་ཁ་ཤས་ཁ་ཤས་ལས་ན་ཅིག་བློ་ཡུལ་མ་ཡིན་པ་འདྲ་བོ་གསུངས་ཡོད་རེད། དེ་ཡིན་ན་ཡང་ས་བཅད་དུ་རིམ་པས་བཞིན་མར་བལྟ་འོང་དུས་དེ་ནི་བློ་འདས་ཡིན་པ་རྩ་ནས་ངས་ནས་གོ་བ་རྙེད་མ་སོང་། ཕལ་ཆེར་ད་སོ་སོའི་བསམ་ཚུལ་དུ་བཏོན་ནས་བཤད་དགོས་དུས། འོ་དེ་ནི་བློ་འདས་ཟེར་ཡ་དེ་དབུ་མའི་ལྟ་བ་དེ་བློ་འདས་ཡིན་པ་བྱས་ཏེ་རྩ་ནས་ཡོང་གི་མི་འདུག་དེ་ནི་མ་ཚད་ད་ཡང་བཀའ་ལ་གཏུགས་སོང་ན། བཀའ་ལ་གཏུགས་སོང་ན་སྟོན་པ་སངས་རྒྱས་མཛད་པའི་ཐེག་འགྲེལ་མེ་ལོང་གི་སྐོར་ནས་ང་ཚོ་འཆད་ས་ལྟ་དེ་རེད། དེ་ནང་ཡང་བློ་ཡུལ་ཡིན་པ་དེ་ཚོ་གསུངས་པ་དེ་གསལ་པོ་གསལ་རྐྱང་འདུག་འོ་དེ་བྱས་ཞུ་ཡ་ཡིན། དེ་ནས་མང་པོ་ཅིག་གིས་ཁམས་ཆེན་ནང་ནས་རང་རིག་པའི་ཁམས་ཟེར་ཡ་དེ་རིགས་ཁམས་གནས་སྐབས་སུ་ག་རེ་ཟེར། རང་རིག་པའི་ཡེ་ཤེས་ཕྱི་ལས་ཤར་བ་མ་ཡིན། ནང་ལས་ཤར་བ་མ་ཡིན། རང་རིག་རང་ཤར་བ་ཡིན་ཞེས་པ་དེ་གསལ་བསྡད་འདུག་འོ་དེའི་རྒྱུ་མཚན་ཚིག་དེ་ཙམ་ལ་བརྟེན་ནས་ཨ་ནི་ཁམས་འདྲི་གི་དགོངས་པ་དེ་ཡིན་པ་ག་རེ་ཟེར། བློ་འདས་ཀྱི་ལྟ་བ་ཡིན་པ་དང་། ག་རེ་ཟེར། རྫོགས་ཆེན་གྱི་དེའི་ཁམས་ཆེན་གྱི་གཞུང་གི་རྫོགས་ཆེན་གྱི་ལྟ་བ་བསྟན་པའི་བཟོ་ལྟ་འདྲ་བོ་ཅིག་འོ་དེ་འདྲའི་གོ་ཐོས་བྱུང་མྱོང་། དེ་རང་རིག་པའི་ཡེ་ཤེས་ཟེར་བ་དེ་ལ་འགྲེལ་བཤད་མི་འདྲ་བ་གཉིས་འདྲ་བོ་ཅིག་ཞུ་དགོས་ས་རེད། ཨ་ནི་ད་ལྟ་མཁས་པ་དཔའ་ཆེན་ཁོ་རང་གི་དགོངས་འགྲེལ་གཞིར་བཞག་བྱས་པ་ཡིན་ན། ད་ལྟ་དེ་རང་རིག་པའི་ཡེ་ཤེས་ཟེར་ཡ་དེ་ལམ་གྱི་ངོ་བོར་གྱུར་པའི་རང་རིག་པའི་ཡེ་ཤེས་གཅིག་དང་། ཨ་ནི་གཞི་སེམས་ཉིད་གསལ་སྟོང་ཡིན་མིན་དེའི་ངོ་བོར་གྱུར་པའི་རང་རིག་པའི་ཡེ་ཤེས་གཉིས་ཀྱི་སྡེ་ཚན་ཐོག་ནས་བཤད་འགྲོ་དུས། ད་ལྟ་ང་ཚོ་ལམ་གཙོ་བོར་བཤད་དུས་ད་ལམ་རང་རིག་པའི་ཡེ་ཤེས་ཟེར་བ་དེ་ཕལ་ཆེར་ཟེར་ཡ་མི་འདུག་གང་ལྟར་ཀྱང་ཤེས་པའི་ངོ་བོར་གྱུར་པ་གཅིག་ལ་ཡོད་པ། འོ་དེ་འདྲ་ཅིག་མཛད་བཞག་འདུག་དེ་ནས། ཨོ་དོགས་གཅོད་ཟེར་ན་མི་འདུག་ཧོ། དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་དེ་ནས་ཡང་ག་རེ་ཞུ་དགོས་དྲན་སོང་ངས། ད་ཨོ་དེ་རེད། ང་ཚོ་འདི་ད་སོ་སོའི་སྟེང་ནས་བསམ་ཚུལ་ཕྲན་བུ་ཅིག་བྱས་པ་ཡིན་ན། ང་ཚོ་བགྲོ་གླེང་དེ་ཞུ་དུས་སྔོན་མ་ཆོས་རིག་ལས་ཁུངས་གོ་སྒྲིག་ཞུས་པའི་བགྲོ་གླེང་ཕལ་ཆེར་ཐེངས་དང་པོ་རྒྱུད་སྟོད་ལ་བཅར་མྱོང་། དེ་རྗེས་སུ་ཡང་ཇུས་གཏོགས་འདྲ་བྱས་དེ་འདྲའི་དཔེ་ཆ་ཞེ་དྲག་ཀློག་ཐུབ་མཁན་དེ་ང་མིན། ཡིན་ན་ཡང་བགྲོ་གླེང་བྱེད་ས་ཚང་མ་ལ་གསུང་བཤད་སློབ་དཔོན་རེད། ཨ་ནི་དྲི་བ་དྲིས་དུས་ཚང་མ་ལ་ཏོག་ཏོག་ཙམ་ཉན་བསྡད་མཁན་འདྲ་བོ་ཞིག་ཡིན་ན། དེ་ཉན་བསྡད་ཁ་ཐོག་དེ་ལ་ང་ཚོ་རང་བཞིན་ཚང་མ་དེ་སོ་སོའི་གཞུང་དེ་རྩ་ཆེན་པོ་འདྲ་བོ་ཡིན་པ་འབྲི་ཤོག་ལ་བཞག་བསྡད་པ་འདྲ་བོ་ཅིག་ཚོར་གི་ཡོད། ཡིན་ན་དེ་སྐྱོན་རེད་རྩ་ནས་ཞུ་གི་མེད་དེ། ང་ཚོ་བསམ་བློ་ཕྱོགས་གཅིག་ལ་གཏོང་དགོས་ས་སོ་སོའི་རང་གཞུང་དེ་ཆོས་རིག་ལས་ཁུངས་ཀྱི་དམིགས་ཡུལ་ཀྱང་གོང་ས་མཆོག་གི་དམིགས་ཡུལ་གཙོ་བོ་དེ་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ། ང་ཚོ་གི་ཆོས་ལུགས་ཕན་ཚུན་ཤེས་པ་ཡིན་ན་དེའི་ནང་དོན་དུ་ཡག་པོ་ཞིག་ཤེས་པ་ཡིན་ན་བོད་རང་གི་རྒྱན་ཆ་ཅིག་བརྩི་གི་ཡོད་དུས། འདི་ཚང་མ་དེ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་གི་གྲུབ་མཐའ་ཁག་གི་བཤད་སྟངས་མི་འདྲ་བ་ག་ཚོད་ཡོད་པ་ཡིན་ན་ཡང་ན་དེའི་ཡོན་ཏན་ཡོངས་སུ་རྫོགས་པ་དེ་ང་ཚོ་བ་ན་རོ་བོད་དུ་བོད་རིགས་སྤུན་ཟླ་ཟེར་གྱི་འདུག་བོད་རིགས་ལ་དུ་བོད་ད་ག་ས་བོད་གངས་ཅན་ལྗོངས་ལ་ཡོད་པ་གཅིག་པ་མ་ཡིན་པ་ཁོ་རང་ཧི་མ་ལ་དུ་བཅས་པ་བོད་རིགས་ལ་དུ་གོ་གི་ར། ཨོ་དེ་ཚོ་གི་ཡོངས་སུ་རྫོགས་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་རིག་གཞུང་ཅིག་ཡིན་པ་འབྲི་བ་ལ་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་འདྲ་བསམ་བསམ་གྱིན་འདུག་ཨ་ནི་རྒྱལ་ཁབ་གཞན་པ་འདྲ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ཅིག་རིག་གཞུང་སྐད་གྲགས་ཚ་བོ། ཨ་ནི་ག་རེ་ཡིན་ན་ཕྱི་ནང་སྐད་གྲགས་ཚ་བོ་ཅིག་ཡོད་ན་ཡོད་པ་ཡིན་ན་ཡང་དེ་གཏོང་ཕྱོགས་ནས་དེ་ང་ཚོ་གི་ཡིད་ལ་འབད་རྩོལ་བྱེད་ཡ་ཐབས་ཤེས་ཤུགས་ཆེ་པོ་བྱེད་འདུག་ལ། ང་ཚོ་བོད་རིགས་ཟེར་ཡ་དེ་སོ་སོ་ཏོག་ཙམ་དམན་པ་འདྲ་བོ་ཅིག་དེ་སོ་སོ་ལ་ཡོད་པ་དེ་ཡང་ཁ་ཁ་ཅིག་ཡིན་པ་འདྲ་བོ་ཅིག་སོ་སོ་ཅིག་རྦད་དེ་གཞན་པ་ཅིག་ཅིག་སྦྱང་འོང་ནས་བསྡད་བསྡད་པ་སོ་སོ་ཅིག་གི་དམན་ས་གཟིགས་ཆེ་དྲགས་ནས་ཕལ་ཆེར་མཐའ་ལྷུང་བའི་ཉེན་ཁ་ཅིག་མེད་བསམ་བསམ་འགྲོ་གི་འདུག་དེ་ཡིན་དུས་ངའི་བསམ་ཚུལ་དེ་ང་ཚོ་ཚང་མས་ཀྱི་འབད་བརྩོན་བྱས་ཏེ་ཉམས་ལེན་གྱི་ཆ་ནས་སོ་སོ་སོ་གྲུབ་མཐའ་ག་རེ་ད་ཡིན་ན་བདག་པོ་བརྒྱབ། ཨ་ནི་ཡང་གཅིག་གི་རིག་གཞུང་དང་ཆོས་དང་རིག་གཞུང་སྐད་ཡིག་བོད་ཀྱི་ཐུན་མོང་མ་ཡིན་པའི་ཡིན་ལ་དེ་ཡང་ཕ་གི་སོ་སོ་བོད་དང་མཐུན་པ་འཛམ་བུ་གླིང་རྒྱལ་ཁབ་ག་པར་འགྲོ་བ་ཡིན་ན་ང་ཚོ་བོད་ལ་གཅིག་ཡོད་ཨ་ལས་དེ་ལོ་རྒྱུས་ཀྱི་བོད་ཀྱི་ལོ་རྒྱུས་དེ་ཡང་ཁུངས་བཏོན་ནས་རྙིང་པ་ཅིག་གི་ཁུངས་སྐྱེལ་ཐུབ་པ་དེ་དང་། ཨ་ནི་དེ་རྒྱུ་མཚན་གྱིས་ལྡན་པ་ཕྱོགས་ཞེན་གྱི་ཅིག་རིས་སུ་ཕྱོགས་བསྡད་པ་མ་ཡིན་པ། འོ་དེ་འདྲ་ཅིག་གི་འགྲོ་ཐུབ་པ་ལ་ང་ཚོ་བློ་ཁ་ཅིག་ཁ་ཁ་གསར་བ་ཅིག་ཕྱོགས་དགོས་མེད་ན་བསམ་བསམ་འགྲོ། ང་རང་མཐོང་ཚུལ་ལ་དེ་འདྲ་འདྲ་བོ་ཅིག་ཐུག་འདུག་ཡིན་ན་ད་སོ་སོ་གྲུབ་མཐའ་ལ་ཡང་ཤུགས་ཆེན་པོ་འབད་བརྩོན་ཤུགས་ཆེན་པོ་བྱེད་ཚར་བའི་མཇུག་ལ་ཨ་ནི་ཡང་དེ་དོར་བ་ལ་དཀའ་ལས་དེ་ཏོག་ཙམ་ཡོད་ཀྱི་རེད་དེ། ཡིན་ན་དེ་འདྲ་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར་ཡ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ཕལ་ཆེར་དུས་ཚོད་དེ་རྫོགས་ཡིན་པ་འདྲ།